ཅའི་ནིས་ལ་ཟེར། Japan. Tibetan. Tibetan. और एक हमारा चेहरा दिखता है ना, वो चाइनीज नहीं होता है। ཇེ། ང་ཚོ་དེ་ཤུ་རུ་ང་ཁྱོད་རང་ཁ་ལག་ཡག་པོ་སྤྲོད་དགོས་ལོ། पानी और रोटी, हाँ? ये खा लो। ང་ཚོ་དགོང་དག་ཁ་ལག་ཟ། ཨ་ནི་ད་ལྟ་དེ་སྔ་པོ་འགྲོ་ཚོར་ས་ཆུ་ཚོད་9་པ་ཟེར་དུ་ར་ནམ་རྒྱུན་ནི་ཆུ་ཚོད་9་དང་ཕྱེད་ཀ་ཨ་ལས་སྔ་པོ་འགྲོ་རེད་ཤི་ད་ད་ལྟ་ཡ། ང་རང་ཚོའི་པགས་ཚོད་ལེན་ད། ཨོ་ཨ་ནི་ཁ་ལག་ཟ་ཡི་ཟ་ཡི་བྱ་ཤ་ད་དྲི་ཟ་ཐུབ་མ་སོང་། གནམ་གཤིས་ཚ་བོ་ལ་སང་ཉིན་བཞག་ན་ནི་འཕྲོ་བརླག་འགྲོ་གི་ར། འོ་འདི་ཡི་ཡོང་ང་གཉིས་ཁྲོམ་ས་ལ་ཚུར་གོམ་པ་རྒྱག་ནི་ལེ། ཨ་ནི་ཁ་ལག་བཅག་ག་ལེ། དེ་ལས་དེ་ལས་སོ། ཨི་ཅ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 ི། ཉི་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 སྙིང་རྗེ། ཨེ་ཨེ། དེ་ཅི་ད་ཁོ་ལ་ཁ་ལག་ཅི་ད། དེ་དེ་རྡོལ་སྤྲད་མེད་དེ་ལ། ཨ་ལེ། ཉི་ཉི་ཉི་ཉི། Let's go. Let's go. ཝེ། ཨོ་ཏིས་ཏིས་ཏི་སྐད་ཏོ་གོ་རེ་ཁ་ཐང་ཁ་ཚེ་ཁྲིད་ལིང་བྱས་ཕྱིར་ལ་ས། ཇེ། चलो। དེ་ནི་པ་རེ་སི་ཀིའུ་དེ་ལོ་མ་དེ་ད་ག་སུ་སུ་ལུ་རེད། ལོ་མ་ཟ་གི་རེད་དེ་ཉིན་ལོ་མ་ཟ་ནས་ག་ད་ཡོད་མ་རེད། པར་ཡའོ་ཅིག་རེད། དེ་ལ་སུ་ཡོང་ཞང་གོ་རོ་ལོ་ཞིག་ད་མི་ཤོ་ནོ་དེ་མ་ཟ། ཉིན་ཇེ་ག་ནས་ད་ད་ཞིག་ག་འདི་ཡ་ཞིག་དེ་ལེག་པིས་ཟ་བོར་ད་གོ། ད་ད་ཡོད་སྐམ་པོ་ད་ད། གོ་གོ་ཅིག་ནས། མཐོང་སོང་མཐོང་གི་འདུག་ཉིན་ཇེ། ད་ཉིན་ལོ་ང་ཚོ་ལཱས་པ་རི་རུ་ཏི་ཤིན་པ། ལཱས་ཊའིམ་གི་བི་ཌི་ཡོ་དེ་ཁྱོད་བི་ལོག་ནང་ཡོད་ཀྱི་རེད། འོ་དེ་ཁྱི་དེ་རེད་དེ། འོ་དེ་རེད་ཉིན་ཇེ། ད་ཁོ་རང་གཅིག་པུ་ལྷག་ཤག་ཁྱི་གཞན་པ་ཡོད་ཨ་མ་དང་སྤུ་གུ་ཚང་མ་གྲོངས་ཡིན་ཟེར། ཚང་མ་གཞན་པ་སྤུ་གུ་ལ་ནས་ད་ཁོ་རང་ང་འདི་འདི་ར། ད་ནི་གསུམ་ཡོད་གསུམ་རེད་བཞི་རེད་ཡོད་ཚང་མ་གྲོངས་ཟེར། ཉིན་ཇེ་ཡོང་འདྲ་སྐམ་པོ་འདུག་ད་ད་རེ་སི་ཀིའུ་རུ་ནི། ཉིན་ཇེ། ང་ཚོ་དེ་ཤུ་རུ་ང་ཁྱོད་རང་ཁ་ལག་ཡག་པོ་སྤྲོད་དགོས་ལོ། ཟླ་བ་གསུམ་ནང་ཁོ་རང་ཅག་རྒྱགས་པ་བཟོས་ཡོད་ལོ། ཟླ་བ་རྒྱགས་པ་ཆགས་ཡོད་ད། ད་ནིང་ལོ་ཡི་དགུན་ཁ་ལ་སྙིང་རྗེ་འཁྱག་ཆུང་ཆུང་དང་གྲོད་ཁོག་སྦོས་འདྲ་མི་འདྲ་བྱས་ཙང་ང་ཚོ་ཉེས་ཆད་ཡོད་ཁ་ལག་སྤྲད་པ་སྙིང་རྗེ། ཚོང་ཚང་འགྲོ་དུང་བ་ཡོད་སྙིང་རྗེ་ཟེར། ད་ད་ལྟ་དེ་ལ་སྙིང་རྗེ་ཁོ་རང་གཅིག་པུ་ལྷག་ཤག་ད་གཟུགས་པོ་ད། དང་པོ་ད་སླེབས་ཀྱི་མི་འདུག་ད། ཨོ། ད་ཁ་ལག་སྤྲད་དེ་ན་ཡག་པོ་ཆགས་ཡོད། ཧ་ཟོག་པོ་ཡག་པོ་བཟོས་ཡོད་རེད་ད། ད་ཚོ་ཁོང་ཚོ་བསྡད་བསྡད་མཁན་དེ་ཚོ་ཊི་རིཊ་མེན་ཊི་བྱས་བྱས་རེད་ཟེར་ར། དང་པོ་སྤུ་ཡི་ཁོ་ར་ཡོད་མ་ད་ད་ལྟ་སྤུ་ག་ལེ་ག་ལེ་སྐྱེ་གི་འདུག་ལ་ཟེར། ད་ང་ཚོ་ལྟ་དགོས་ར་སྤུ་ཁ་ལག་འགྲོ་སྤྲད་བྱས་ན་དེ་ཟོག་པོ་གསོད་ཀྱི་ཡོད་རེད། ཇེ་ད་ད་ཡོད། ཊི་རིཊ་མེན་ཊི་འགྲོ་ཁེ་ཁུ་བྱས་མ་རེད་རྒྱ་གར་ག་བ་བྱས་ཊི་རིཊ་མེན་ཊི། ཁོ་རང་ཚོ་དེ་བྱེད་དེ་རེད། ཁྱོད་ད་ཡག་པོ་བྱེད་དགོས་རེད་མ་ད་ཡག་པོ་བྱེད་ཡོད་ན་ད་འདི་སྐམ་པོ་ག་བ་བྱེད་རེད་ད། རེད་ད་ར་བསམ་བཏང་ན་ཟླ་བ་8་ཁོ་རང་ནང་ལོགས་ལ་ཡོད་ཆ་ན་རྒྱགས་པ་ད་བསྡད་ཀྱི་རེད་ད་ཨེཊ་ལིསཊ་སྔོ་ཐེབས་ནས་རོ་བོར་ཐོན་ཤག་འོ་ཅི་ནི་ལག་འོ་རེད་སུ་ཟ་ཁང་དེ་བར་ཁ་ལག་ཟ་ག་འགྲོ་ཁ་ལག་མང་པོ་ལྷག་ཡོད་དོ་བཞག་བཞག་ཡོད་མ་རེད། ཁ་ལག་དེ་ཚོ་མི་བྱེད་ད་སོ་སོ་ཁ་ལག་གསར་པ་ཉོས་ནས་མི་ལ་སྤྲད་མ་ཐུབ་ནས་ཁ་ལག་ལྷག་ཡོད་དེ་སོ་སོ་པེག་ཡག་པོ་བྱེད་ཨ་ལོ་ངས་སྤྲད་ནས་རེད་ཁྱི་ལ་སྤྲད་ནས་རེད་གཙང་མ་ཡག་པོ་ཞིག་སྤྲད་ན་རྒྱལ་བ་ཟ་གི་རེད། ང་ཚོ་ད་ནང་ནས་ལས་ཡིན་ཅེས་དྲན་སོང་ཡོད། འོ་དེ་སེམས་པ་ལ་བཞག་འོ་ད་ག་དུས་ནས་ཁ་ལག་ཁ་ཤས་འདུག་ཁ་ལག་ཟ་ཁ་ལག་ལྷག་མ་ལ་གཡུག་ནས་བཞག་གི་འདུག་གཡུག་ནས་བཞག་ཡོད། ལས་ཅི་ངོ་ཤེས་ཟེར་ཨ། ཨོ་སི་ཀར་གྲོགས་པོ་ད། ཨོ་སི་ཀར་མཉམ་དུ་དཔེ་ལེགས་ཚ་ཤོས་ཤིག་ཅི་ཡོད་ཁྱི་ཞིག་དྲན་པ་བརྩིས་ཏེ། ཁོ་མ་དེ་ཅིག་བཤད་བྱུང་། ང་ཚོ་ཆ་རོགས་ཚོ་ཉིན་ཅིག་ཁྲོམ་ས་ལ་བསྡད་འོག་ར་ཅ་ལག་ཡོད་ར། འདི་ག་འདྲ་བཟོས་ཏེ་ཤི། ये दो आदमी के लिए साइज है क्या? दो आदमी का होता है लेकिन। दो आदमी होगा। हम ये गिरा दो आदमी बन जाए। གཅིག་དེ་དང་། གཅིག་དེ། ཁོ་བཟོས་ཏེ་དང་། དེ་ད་ང་ཚོ་ཅ་ལག་ཡོད་ར་དེ་ལ་ཡི་འོང་དེ་ད་ཁོ་དེ་ཉལ་ས་བཟོས་ཏེ། चार पाँच, पाँच तीन चार कर दिए। ओ, अभी तो हो गया तुम प्रिंस, राजा का घर। ད་རང་ཅག་ད་རང་ཅག་ནང་ལོས་ཡིན་ད་ག་རེ་ཡག་པོ་བྱུང་སོང་ལབ་ཁྱི་ལ་ཁ་ལག་སྤྲད་ར་ཨ་ནི་ངའི་ཡི་དེ་གཡོན་ལ་ཌོག་རེ་སི་ཀིའུ་ཅིག་ཅིག་འབྲེལ་བ་བྱེད་ས་འགྲོ་ཡིན་ན་ཡོད་ཁྱི་ལ་ད་དོ་བྱེད་ངེས་འགྲོ་ཨ་ནི་ཁ་པར་བཏང་ཡིན་པ་ཡག་པོ་བྱུང་སོང་སང་ཉིན་ལེན་ཡིན་ལ་ཟེར། ཁོ་རྟག་པར་ཞིག་བསྡད་དེ་འོ་རེད་ལ་ཟེར། ཁོ་ད་བསྡད་བསྡད་ནི་འོ་ལོ་འགྲོ་གོ་ལམ་པ་ད་ཉིན་ལོ་ང་ཚོ་བསྡད་ལེ་རེད། ད་ང་ཉི་མ་གཉིས་གསུམ་ནང་ལོགས་ལ་མཐོང་སོང་། རང་ཅག་བསྡད་ཤག་ཉིན་གཅིག་ཁོ་ཅིག་དང་མི་ཚང་མ་གྲོངས་སོང་། སང་ཉིན་སླེབས་དགོས་ལབ་སོང་། ཨ་ནི་ཡག་པོ་དཔེ་བྱུང་ས་རེད་ཡ། སང་ཉིན་སླེབས་ན་ད་རྣམ་པ་ཚོ་ལ་ནི་བསྟན་རྒྱུ་བསྟན་རྒྱུ་བྱེད་དགོས། སང་ཉིན་སླེབས་པ་ཡིན་ན་ང་བོད་དགའ་ས་རེད། ཁོས་ཨིན་ཇི་བྱས་ན་སུ་ཞིག་ཡིན་ཤེས། बस आ गया अभी हमारा खाना। Wow, it's looking yummy. Delicious. ད་ལྟ་ཡང་འདུག་ག་ལེ་ཆེ་ལ། भैया, वो म्यूजिक है ना, थोड़ा सा कम कर देना, कॉपीराइट मिलेगा, हम व्लॉग बनाता है ना। ཨོ་དེ་ཁ་ལག་ཁ་ལག་ཡོད་ཞིམ་མདོག་འདུག་ད་དོ། ངས་ཡོང་ལ་ལི་ཀྲུ་རྒྱ་རུ་ཞིག་ད་ལེན་པ་བརྙན་ཐུང་ཁ་ལག་འོང་རྒྱ་རུ་ལ་གཞས་གློད་བཞག་འདུག་ར། ཨ་ནི་ཁུ་ཅིག་གཞས་དེ་ཞིག་སྐད་ཆུང་བཏང་རུ་ཞིག་ད་ང་ཀོ་པི་རའིཊ་རག་ས་རེད་ར་པ། ཁ་ལག་ཡོད་ཞིམ་མདོག་འདུག་ཡོང་ལ། ཞིམ་མདོག་ཁ་ལག་ཨ། ཁ་ལག་ཡག་པོ་འདུག་ཁ་ལག་ཡག་པོ། འོ་ཞིམ་ད་ངས་ཟ་ཁ་ཁྲིད་ཡིན་པ། ད་རིང་ཟ་ཁ་ཁྲིད་ཡིན། ཁ་ལག་ཡག་པོ། ད་འདི་ད་ཚེས་བཟང་དུས་བཟང་མ་ཞིག་ཡོད་མ་ད་ར། འདི་ལ་ང་ཚ་དང་པོ་རུ་སུ་ཡིན། ཚོང་རྒྱག་ས་ལ་ད་འདི་ཡག་པོ་འདུག་ཡས། ཟུར་ལ་ཁ་ལག་ཟ་ཟ་ཙམ་ཙམ་ཡོད་ཟ་ངེས་འགྲོ། ད་ཅིག་ཚོང་ཡག་པོ་བྱུང་བསམ་ཟ་ག་ལས། ཨོ་ཡ། ཨ་ནི་ཁ་ལག་ག་རེ་ཡོད་ང་རེ་ང་ཚོ་ཡོང་། མ་ཊན་ཀ་རི། མ་ཊན་རོ་གན་ཇོཤ། རོ་གན་ཇོཤ། ཨ་ནི་པ་ནིར་མ་ས་ལ། པ་ནིར་བ་ཊར་མ་ས་ལ། ཨ་ནི་པ་ནིར་བ་ཊར་མ་ས་ལ། ནན། ཨ་མ་ནན་ཆེ་ལ། ནན་ཆེ་ལ། ཨའོ་ད་ཁ་ལག་ཟ་ག་ཡོང་། ཟ་ཁང་ཡག་པོ་འདུག་ཟ་ཁང་དཔེ་ཡག་པོ་འདུག་ད་ཟས་འདུག་ང་དང་པོ་དེ་བཏུང་བ་ཡིན་པས་མ་ལ། ཨ་མོ་འདུག་ཏིས་ཏིས། ཨོ་ཀོ་པི་ནི་མ་ནོ། खाना साफ है। खाना खाओ। पनीर और रोटी है, हाँ? ये खा लो। खीर, खीर। खीर है, bro. ང་ཚོ་ཁྲོམ་ས་ས་ལ་ཡོད། སློབ་གྲྭ་ཆེན་པོ་ཞིག་རེད། ལ་ང་ཚོ་ཁྲོམ་ས་ཡོད་རྒྱུ་འདི་སློབ་གྲྭ་བརྒྱུད་ནས་ད་ཆོག་མཆན་རག་རྒྱུ་འདུག་ཟེར། འོ་འདི་གཡས་གཡོན་ལ་སྔོན་མ་སྙིང་རྗེ་ཨོ་སི་ཀར་རོགས་པ་མང་དྲགས་ཡོད་རེད། གྲོགས་པོ་ཁྱི་འགྲོ། ད་ག་ང་ཚོ་ཞོར་ལ་ད་ག་ལེ། ཨོ་ཨ་ནི་ཟ་ཁང་ལ་འདི་ཧྲུ་གོ་འགྲོ་ལྷ་ས། ང་ཚོ་ལ་དྲན་ཡིན། སྙིང་རྗེ། ཟ་ཁང་ལ་ཡོ་ཁ་ལག་འགྲོ་ལྷ་ཅིག་ཧྲུ་གོ་འགྲོ་ཡིན་ན་ཡོ། ད། བྱུང་ན་ད་ཁྱོད། ཨོ་ཅི། नमस्ते། ཧྲུ་གོ་འགྲོ་ཡིན་ན་ཡོ། པེག་ཆི། नमस्ते། པེག་ཆི་ད་འོན་ཏེ་ཅེ་ཐུ་ནས་ཡང་སེ་ཡག་པོ་ཡོད་ད། ཡག་པོ་འདུག་ཡ། ཁ་ལག་ལྷག་མ་འགྲོ་ཡིན་ན་ང་ཚོ་གི་ད་སོ་སོ་ཧ་གོ་ར་གཙང་མ་ཡིན་མེད། གཙང་མ་ཡོད་བསམ་ན་ནི་ཡོ་ཡིན་ཅེ། ཕྱི་ལོ་ལང་ཀ་ལ་སྤྲད་འདུག་ད། ཧེ་དེ་རེད། ཡེ་ཤ། སྔོ་རྒྱ་དེ། ཡེ་ཤ། སྙིང་རྗེ་སྐམ་པོ་སྐམ་པོ་ཤ་ཤ་ར་སྔོ་རྒྱ་ཤ་ཤ་ཀྱོ། དེ་ཤ་ད། གན་གན། ཨ་ནི་ལོ་པ་ཏི་ཡུལ་ཅེ་ཚོམ་པ་ཅི་ཡིན་ས་ལ་ཅི། ཅེ་ད་ད་ཤི་ཀྱོ་ཤ་ན་ས་དེ་ཤ། ཅ་ག་ཤ་ཅ་ག་ཤ། ཡ། ཡ། ཨིན་དེ་སྐམ་པོ་ཤ་ཤ་ཁ་རེ། Oh my god. དེ་ཤ། འོ་དེ་ལེ། ཡོད་ཆུང་ཆུང་རེད། ཞེ་ནས། ཨ་ཙི་སྙིང་རྗེ་ག་ཅི་ག་ཡོད་སྔོ་ཐེབས་ཤག་དོ་ཨ་ཡོང་། ད་སྔོ་འདི་ད་གླ་ཡ་འགྲོ་ཡོད་ན་ནི། ཨ། ད་སྙིང་རྗེ་ཡོད་ཆུང་ཆུང་རེད་ད། ཨོ་སི་ཀར་ལས་ཆུང་བ་ར། ལོ་གཅིག་ཟིན་འགྲོ་ཡོད་ཀྱི་རེད། ད་སྙིང་རྗེ་ཡོད་ཤ་ན་སོང་མོ་དེ་ཤི། ཞེ་ནི་ད་ག་འདྲ་ཟེར་དོ། སྙིང་རྗེ། ཁོ་རང་གཅིག་པོ་དངོས་གནས་ལྷ་ཡིན་ས་རེད། རོགས་པ་ཅན་ལ་ཤི། རེད་ཡང་། ཁ་ལག་ཉོ་ག་རེ་ཡོང་མ་རེད། སྤྲད་འོ་ད་སྙིང་རྗེ་ད་རུང་ཁ་ལག་སྤྲད་དགོས། ཨ་ཡོད་ས་པྲ་རྒྱ་འོ་ཀོ་ད་སྐམ་པོ་ཡོད་ཤི་ཤུ་མ་ཀོ་མ་ཀོ། ད་རིང་འགོ་ནས་ང་ཚོ་བི་མར་ཊ་ལ་ཀོལ་བྱས། ཧོཊ་ཀེས་ད་ཡོང་འདི་སྔ་མོ་སང་ཉིན་འགྲོ་འདུག་ས། དི་ཝ་ལི་ཨོ་ཕར་མང་པོ་འགྲོ་བསྡད་ཤག་བི་མར་ཊ་ལ། ཨ་མ། གོང་ཁེ་བོ་ཅ་ལག་དེ་ཚོ་ཡག་པོ་རེད་དེ་ལ། ཁྲོམ་ས་ས་ས་ར། ང་ཚོ་བག་ལེབ་བཟོ་ས་སྔོན་མ་ཡོད་ད་ཧོཊ་ཀེག་བཟོ་དེ་ཚང་མ། ད་ཚོང་ཚར་ནས་འདུག་ཚེ་རྒྱག་གོ་ར་ཚང་མ་དེ་ཙི་ཙི་ཟ་ཤ་ར་ཁོང་དེ། ཟ་ཡ་མེད་དེ། ཁྱོད་རང་ཟ་ཡ་རུ་ན་ཉོས། གཅིག་ཉོས་ར། ཆུང་ཆུང་ཉོས། ཆེན་པོ་ཉོ་མ། ཁ་ཅིག་རྐང་གཉིས་ན་ན་ཆུང་ཆུང་ཡོད་དེ། ཁ་ན་ཆེན་པོ་ཟེར་ན་མངར་མོ་ར་བྲོ་ཡོད། དེ་ལ་ཡོ་ད་ང་ཚོ་འདི་ཁ་ལ་གདོང་པ་ལོག་རོ་ར་ཁོ་ཚོ་ཡིན་གྱི་ཡོད། ང་སང་ཉོ་ལྟ་གི་འདུག་བིས་ཀིཊ་ང་ཀྲེ་ཀར་སི་ལན་གཅིག་ཡོད་ར་མངར་མོ་ད་ཚ་གཉིས་ཀའི་མི་ཡོད་སང་ཉོ་ར་བྲོ་དེ་མི་འདུག Excuse me, ये वाली बाउल आपने किधर से लिया है? इधर, इधर। अभी नहीं, इधर है ना, इधर, उस तरफ। हाँ जी। इधर, इधर ना रखा आप। इस तरफ होगा। Buy one get one है क्या? हाँ जी। Buy one get one है? ये दूसरा है, लेकिन नहीं, नहीं, I'm asking नहीं, नहीं, it's not buy one. Buy one get one वाला भी है, लेकिन हमारा वाला नहीं है। This side, that side. हाँ, इधर ही है ना, इधर। इसके पीछे। देख रहे हैं ना, नहीं, नहीं, इसके पीछे। देख रहे हैं। Okay, okay, I will find it. Okay, thank you. ངས་རྣ་བ་འཁྲུལ་ཟེར་འདི། ད་ཁོ་ཚོ་ཡིས་དངོས་གནས་འོ་ར་རྒྱུ་ཆ་ཡག་ཤོས་དེ་ཧ་གོ་འདུག་གདམ་གྱི་འདུག་བསམ་མི་བསམ། ད་འདི་ཟ་ཡིན་པས། ཕྱེད་ཀ་ཟ་ར་ཡང་ཕྱེད་ཀ་གཡུག་བཞག་གི་འདུག་རང་ང་སྙིང་ང་དྲག་འདུག་ལ་ནི་ཡོང་། ཆུང་ཆུང་ཡོད་ཟ་ཡིན་ནོ། ཆུང་ཆུང་ཡང་འདི་ལ་ཆུང་ཆུང་མི་འདུག་ཨོ། ཡོད་ཆེན་པོར་དེ་དག་དུག་ལོག་དང་ནང་ཆས་དང་ཟ་ཡ་འཐུང་ཡ་དང་འཕྲུལ་ཆས་དང་ཚང་མ་འཐུང་ཡོད། Sorry. खलास। ज्यादा। ज्यादा। Yes बोले तो। हाँ, हाँ, हाँ। ད་ཟ་ཟ་ཉོས་ཉོས། आगे, आगे बढ़ा। आगे बैक साइड में लगा है। ཁྱོད་རང་ག་རེ་ཉོས། Crackers है, crackers, biscuit है। वो नहीं है। नमक का टेस्ट भी नहीं है, चीनी का भी नहीं, सादा होता है बिल्कुल। हाँ, समझ गया, नहीं। बिस्किट नहीं है भैया। ང་ཟ་མེད། ཁྱོད་རང་ཟ་ཡིན་དྲན་འདུག་ལ། ये दो पैक है, ये और का है। और प्लेन वाले बिस्किट लेके आएंगे, जैसे पार्ले जी हो गया। पार्ले जी। ये मैरी आ जाएंगे थोड़ा, मैरी में। མེ་རི་དཔེ་ཞིམ་པོ་རེད་ད། སྒོར་མོ་10་ཆེ་བ་ཡོད་ན་ད་ངས་ཉོ་ས་རེད། འདི་ཚོ་ཆག་པ་གུ་ར་རེད། དེ་གོ། བསམ་ན་བཟང་ཡིན་དྲུག་ད། དེ་རེད་ད་དེ། Buy two get one free. དེ་ཆེ་ཆ་ཡོད་དེ། Buy one get one free. ཨ་ནི་ག་དུས་ནས་ཁྲོམ་ས་ལས་ཀ་ཚང་མ་ཚར། ལག་པ་དང་རྐང་པ་དང་ཚང་མ་ནག་པོ་ནག་པོ་བྱེ་མ་བྱེ་མ་སླེབས་གོ་ར། མི་དེ་ཚོ་ཡག་པོ་ལྟ་ཡི་འདུག་སྒོ་ནས་ཞུ་གོ་འདུག་ག་འདི་དེ་ཚོ་ག་ནས་སླེབས་ས་བས་ཅོ། དེ། ཨེ་འདྲ་འོར་སླེབས་འོར་དང་ཚོ། ཤོ་མི་རུ་པེ་མེན་ཊི། མི་ནི་སོ་དོན་ཡིན། དེ་འདི་ཚང་མ་ཚར་ཚར་ལ་དེ་ཚང་མ་ང་ཚོ་ཡོད་དེ་ནི་དོན་པ་དེ། ཨི་མར་ཊི་ལ་ནི། མི་ནི་སོ་དོན་ཡིན། ཨ་མ་གྲང་ཐེན་ཤིས། འདི་གཅིག་མ་ཞིག་མིན་ས་ར་གང་ཐོག་ཁ་འགྲོ་མིན་ས་ར་ཡོང་། མི་ནི་སོ་ལ་ནི་ཡིན་པ་མི་ནི་སོ། སྙིང་རྗེ་ཞིག་རྒྱབ། नमस्ते। मिनीसो में स्वागत है सबका, है ना? ཁོ་ལ་སྐད་ཆ་དྲིས་མེད། ཁོ་ལ་སྐད་ཆ་དྲིས། དེ་ད་ལྟ་ཡང་ང་ཚོ་ཁྲོམ་ས་གཞན་པ་ཅིག་ལ་སླེབས་ཡིན་པ། དེ་ལ་ད་ཅ་ལག་ཡོད་སྙིང་རྗེ་མོ་འདྲ། རེད། དེ་རྗེས་མེ་ཏོག་ད་དུང་ཕྱོགས་གཅིག་ལ་ག་བ་ཡིན་ལ་གདན་ཡོད་སྙིང་རྗེ་མོ་འདྲ། ང་ཚོ་ག་ལ་ཟེར། ཅའི་ནིས་ལ་ཟེར། हमारा चेहरा दिखता है ना, तो चाइनीज नहीं होता है। ཤེས་ཤེས་ཀོ་ཤེས། इसलिए मैं आपको, अगर मैं आपको पाकिस्तानी बोलेंगे नहीं, मैंने बस नहीं, मालूम है मुझे, मालूम है। यहाँ का लोग सब ऐसे बोलते हैं, हम समझाते हैं बस उसको। ओके, पूछना चाहिए, कहाँ से हैं आप लोग? पूछना चाहिए। हाँ जी। ཨིན་ཇི་ཟེར། འབྱོར། ཡོང་ཅའི་ནིས་ལ་ཟེར། ཁྱོད་ལ། ཨ་ནི་ང་ལ་ཟེར། ང་ཕར་རྒྱབ་ལ་སླེབས། གོ་མ། ཨ་ལེ། ཁྱོད་ལ་ཟེར་ཤག་ངས་ད་ཨིན་ཇི་ལ་སོང་ད་ལ་ཟེར་ཤག་ཨ་ལེ་རེད་འོང་། ང་ལ་ཁ་ཐུག་ཨིན་ཇི་ད་ལ་ཡང་ཁོང་ཚོ་ཅའི་ནིས་རེད་ལ་ཡིན་ལ་ཡི་གེ་ཤེས་ཤེས་འགྲོ་ཡི་ཟེར་ལ་ཡོང་གི་ཡོད། བུ་མོ་ཏག་ཏག་དགའ་ཐུབ་ར། ག་རེ་ལབ་ཀྱི་ཡོད། ཁྱོད་རང་པ་ཀི་སི་ཐན་ནི་ཡིན་པས་ནི། པ་ཀི་སི་ཐན་ནི་ལ་ཟེར་ཡ་རེད་ཆོག་ཨེ་སེ་ཤི་ཤི་དེ་ཤ། ར་ཡ། རེད་ད་ང་ཚོ་གི་ད་ཅའི་ནིས་ལ་ནི་ད་བོད་པ་ལ་ནི་ང་ཚོ་གི་ཅིག་ཡོད་རེད་ལ་ནི་ད་སེ་ཤི་ཤི་འོ་ར་ཡ། འོ་འདི་ད་གདོང་ང་ཚོ་འདྲ་བོ་ཡོད་གི་ཚང་མ་ཡོད་ཅའི་ནིས་མ་ལབ་ལ་ཡོད། འོ་འགྲོ་ལབ་ས། དེའི་ཕྱོགས་ལ་ཡང་ཅིག་འདི་ཡོད་བསམ། དེ་སྙིང་རྗེ་པོ་ཡིན་འདྲ་ཨ་ཡོང་། སྔོན་མ་མཐོང་ས་ས་ནས་ང་ཚོ་དེ་ཚོ་ཨེ་འདྲ་ཆེན་པོ་ཆེན་པོ་ག་ཅི་ཡིན། འོ་འདི་ད་རྒྱ་གར་ལ་ཡོང་གི་སེ་ཤི་ཤི་དེ་ཤི་ཡ། བོད་པ་དེ་ཡིན་ན་ཡ། འགྲེལ་བཤད་ཐུང་ཐུང་ཞིག་རྒྱག་ཡིན་པ། ག་རེ་ཡོང་། ཨོ་ཁྱོད་རང་ཚོ་མགོ་ཚོས་ཤིག་ཏུ་ཡིན་ན་ཡ། སྨན་འདི་ད་མ་ལ་ཅའི་ནིས་ལ་དང་ཚོ་ཁོ་འགྲོ་ཁ་ལ་འོར་ད་ནི་མར་བས་ནི་ཁོང་ཚོ་ལ་ད་ང་ཚོ་བོད་པ་ལ་ཡ་ཇི་ཡོད་རེད་མིན་ཁོང་ཚོ་ལ་ཧ་གོ་ཡ་གལ་ཆེན་པོ་ར། དེ་ད་འགྲོ་དང་ཨིན་ཇི་མ་འགྲོ། ཨ་ལས་ཕལ་ཆེར་ངའི་ལ་ཡོད་དུ་བསྡད་ཡིན་ས་མ་རེད། ད་ཅ་ལག་ཡོད་བུ་མོ་དགོས་ཡ་རང་ད་ཨིན་ཇི་མ་འགྲོ། དེ། གཙོ་བོ་ང་གཉིས་དགོས་ཡ་འདི་རེད་ཡ། དེ་ཇ་བཏུང་ཡ་དང་ཆུ་ཚ་བོ་དང་གྲང་མོ་གཉིས་ཀ་བཏུང་ཡ་ཡོད་ཀྱི་ཡོད་ཅིང་། དེ་དཀའ་ཡོད་འགྲོ་ཅི་ཚེ་འདུག་བཏུང་ཡ་ཡ། རག་གི་མི་འདུག་ཡོང་ད་འགྲོ་གི་མ་རག་ན། འགྲོ། ཧ་ལོ་རྣམ་པ་ཚོ། ད་ནང་ལ་སླེབས་ཚར་ཡིན། ད་ངས་ག་རེ་ག་རེ་ཉོས་ལབ་པ། ད་ད་ལྟ་རང་ཁ་དཔེ་ར་མགྱོགས་པོ་མགྱོགས་པོ་ཆུ་བཤལ་བཏང་ཡིན་པ། འདི་ར། འདི་ཅིག་ཉོས། ཁ་སང་འདི་འདུག་ཡོད་ཡོད། ད་ཅི་ངས་སྟོན་སྟོན་ས་འདི་ཉོས་ཡིན་ད་རིང་། ཨ་ནི་ཕོར་པ་གཉིས་ཉོས་རེད། ཕོར་པ་གཉིས་བྱས། པར་ལེ་ཇི། Childhood memory། ཆུང་ཆུང་སྒང་ལ་ག་ཚོད་ཟ་ཡོད། ད་འདི་ང་ཚོ་ཡ་མཚམས་མཚམས་ཞོགས་ཇ་ཟ་ཡིན་མ་གཏོགས་ཕྱིན་ན་ར་ཨ་ནི་བི་སི་ཀེཊ་ཟ་ཡ། ཨ་ནི་ཡོང་འདི་ཟ་ཡིན་ས་རེད། ཇེ་ཕོ་ཡོད་ཟ་ཡིན་འཕྲོ་འདི་ཤང་དི་ཝ་ལི་ཡ་ཞིག་ཨོ་ཕར་འགྲོ་རེད་ར། ཨ་ནི་ཕྱེད་ཆ་གཅིག་ཉོ་ན་གཅིག་ཧྥི་རི་རེད་ཤག་ཨ་ནི་སྒོར་མོ་99་རེད་ཤག་ད་ད། ཨ་མ་ཁེའུ་ད། ཨ་ནི་ག་རེ་ཉོ་རེད། ད་ཐ་མ་དེ་ཚོང་ཁང་གཅིག་འགྲོ་དུས་ང་ཚོ་འདི་ཉོ་ཡས་ཕྱིན་ལ་ས་ཇ་འཐུང་ཡས་ཕོར་པ་འགྲོ་ཞིག་རག་མ་སོང་། ང་ཚོ་དགོས་ཡས་དེ་རག་མ་ཁ་སང་ཚེ་དེ་ཨ་ནི་དེ། ད་ནང་དུག་ལོག་ནག་པོ་གྱོན། ཨ་ནི་ཁྲོམ་ས་ལ་དུག་ལོག་སྤུ་སྦྱར་གི་ད། དེ་འཐེན་རེད། ད་དེ་ངས་ད་རིང་ཡོད་ད་ག་གཅིག་ཉོས་ཤེས་ར། ད་ང་ནའི་ཀ་ནས་ང་ཡ་ག་ལ་ནའི་ཀ་ལ་ར། རྐང་10་ཉོས་ན། ཨ་ནི་རྐང་ལྔ་ཡི་གོང་ཚད་ལ་འགྲོ་ཕྱེད་ཆ་རག་གི་འདུག་ར། ད་རྐང་ལྔ་ཉོས་ན་རྐང་ལྔ་ཧྥི་རི་འགྲོ་གི་ཤག་ད་ང་འདི་ཡོད་རྒྱུ་རིང་པོ་བྱས་ར་མ་ཟད་ང་སེམས་པ་མ་བཟོད་ར་གཅིག་བྱིན་གྱི་འདུག་ན་གཅིག་ཉོས་ཤིང་སྦྲང་རྩི་ཉོས་ཡིན། ཨ་མ་ཚད་པ་ཡོད་འདུག་ར། ཡོང་ད་ལྟ་ཕལ་ཆེར་མཐོང་ཡ་མི་འདུག་ཁོ་འདི་ཉོ་བ་འགྲོ་ཟེར། དུག་སྦྲང་ག་ཅི་སྨེ། དུག་སྦྲང་ཡོད་སོ་ཡོད་འདུག་ར། ནད་འབུ་ཡོད་ད། ནད་འབུ་ནང་ཉག་གོར་འདུག་ར། ནད་འབུ་ག་ཅི་དེ་ཚེབ་ཡག་པོ་ཅི་མི་འདུག་ཡ། ཚེ་ཡག་པོ་ཅི་མི་འདུག་ར། ཚེ་འཕྲོ་བརླག་འགྲོ་ཤག་ཧུ་ཧུ་དེ་འདྲ་རེད། ཨོ་ད་རིང་ཡེ་ཤེས་ཁྱི་ཡོད། ད་ནང་ང་ཚོ་ཁྲོམ་ས་ལ་ཁྱི་འདུག་ཨ། ཁྱི་དེ་ད་ཁོང་ཚོ་སེམས་ཆུང་ལྟ་རྟོག་བྱེད་ཀྱི་འདུག་ཁ་པར་བཏང་ཡིན་པ་ཡ། ཀྱང་མ་དང་པོ་ནི་སང་ཉིན་སླེབས་འོང་ལ་ཟེར་ཡ། ད་རིང་སླེབས་འོང་ལ་ཟེར་བྱས། རེད་ཅོ། ད་དུང་ལྟ་སྐོར་ལྟ་ཡོད་མི་འཇུ་ཞེས་ཐག་དེ་ཡོད་རེད་ཡ། ང་ཚོ་ཅིག་ཁྲིད་དགོས་བསམ་ན་ནི་ད་ཡིན་ཅེ། ད་ཁྲིད་དེ་ཁྲིད་ད་ཡིན་ར་ད། ད་དུས་ཚོད་འགྲོ་ཡོད་ཤི་ན། ཡིན་ནའི་ད་ཁོ་ང་ཚོ་ལས་ཀ་མང་པོ་ར། དེ་རེད་ད་ནི་ཁོང་ཚོ་ལས་ཡིན་ཤེས་ཚེ་མི་ཉོན་གྱི་ཁ་པར་བཏང་ཡིན་ཁ་ན་ཁོང་ཚོ་སེམས་ཅན་ལྟ་རྟོག་བྱེད་ཡིན་ཁོ་རང་ང་ཚོགས་པ་འགྲོ་རེད་ད། ད་ནི་འབྲེལ་བ་བྱེད་ནི་སླེབས་མ་སོང་། ད་སང་ཉིན་སྒོ་ནས་འབྲེལ་བ་བྱས་ཡིན་པ། ཁ་ལག་ད་ད་ལྟ་ཡོད་ང་ཚོ་ཡིན་ཅིག་འགྲིག་བྱེད་ཀྱི་ཡོད། ད་ནི་ངས་ད་འདི་མཇུག་ལ་མུ་མཐུད་ནས་ཡོད་ན་ཡོད་ར། མེད་ན་ད་རང་འགྲོ་བྱེད་ཙམ་བཞག་འོ་ར། ཚང་མ་ལོ་དགོངས་ཚུལ་ལ་ཐུགས་རྗེ་གནང་དགོས། རྗེས་མའི་ཉིན་ཐུག་ནང་མཇལ་ཡོང་། སྐྲ་ཉི་མ་ཉིན་གང་ང་རྡོག་རྡོག་བཟོས་ནས་བཞག་ཡོད་ད་ཚད་པ་ཡིན། ད་ལྟ་ཡང་བརྙན་ཐུང་བཟོས་ར། ཨ་ནི་འདི་ག་ལ་སྐྲ་ཉི་མ་གཉིས་ཀ་དང་བསྐོར་ནས་ཟེར། ཨ་ནི་ང་དེ་སྐྲ་བླུས་ཤིང་། ཚང་ལོ། ཁྱེད་ཚོ་ལ་ཐུགས་རྗེ་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི། ག་འདྲ་དེ་ཤི་དེ། རྩ་བདེ་ངང་ཡིན་མདོག་བདེ་དང་། ད་ང་གཅིག་སྟོན་བྱེད་ཤི། ཁ་སང་ངས་འདི་ཚོ་ལྔ་ཡིན་པ་ད་ཡག་པོ་ཡོད་ན་མེད་ན་ཧ་མ་སོང་ལ། ད་ཁྲོམ་ས་ལ་བསྡད་འདུག་བ་ད་ག་ངས་འགྲོ་ར། ད་ཆེ་ཆུང་དུ་ག་འདྲ་ཡོད་ན་ཧ་མ་སོང་། གོས་ཐུང་གཉིས་དང་གོས་ཐུང་གཉིས་དང་ངས་འདི་ལྔ་ཡིན་ཁ་སང་། གོང་ཆུ་གཅིག་གཅིག་ལྔ་ཡིན་ར། ད་སྐུ་མཁྱེན་ད་ང་རྟག་པར་ཤི་ཡོད་ཤོག་ང་འདི་བརྙན་ཐུང་ཕལ་ཆེར་རིང་པོ་ཡོད་ཆགས་ས་ད། ང་ག་རེ་ཆུང་མདོག་རུ་འདུག་ང་ཚོ་ད་ག་ཟེ་གོང་ཁྱེའུ་ལ་ང་ཡིན་ཡ། ཡང་ད་གོང་ཆུ་ཆེ། གོང་ཆུ་དེ་ངས་ཨོ་ཝར་སའི་ཛི་ང་དང་ང་ཡ་ཡ་ཆུང་མདོག་རུ་འདུག་ད་དེ་ལ་ང་ཡི་དོག་ལོ་ཁྱི་ཡོད་བསམ་ཁྱི་མེད་འདུག་ལ་ས། འོང་འདི་ད་ངས་ཁྲབ་ཁྲབ་བྱས་ཡག་པོ་ལ་འདུག་ད་ཨ་མ་ཡི་ཨོ་ཝར་སའི་ཛི་ང་ད་ར་ཡོད་ཁ་རེད། ང་ར་པང་ལོ་ཆུང་ཆུང་འགྲོ་ཞིག་འདུག་བསམ་སྐྱོ་ཚེ་ཤི་ན་ཆ་ས། ཨ་ནི་དེ་ལ་ཆུང་ས་ནས་གྱོན་ད། ཚོང་རྒྱག་ས་ལ་ད་དོག་ལོ་དེའུ་དེའུ་དགོས་ཤི་ད། དོག་ལོ་ཡག་པོ་འགྲོ་དགོས་མི་འདུག་དེའུ་དགོས་ཤི། གོས་ཐུང་འགྲོ་ཤི། རི་མོ་ལྟ་དུས་རི་མོ་ནང་ལྟ་དུས་ང་སྙིང་རྗེ་མོ་དཔེ་མཐོང་སོང་ཡ། ད་དེ་ས་ལ་གང་འདྲ་བྱས། རྗེས་དྲི་ཤི། ཟིན་ཡ་དེང་སང་ཨེ་འདུག་དར་གི་ད། དེ་ཏག་ཏག་བྱེད་ས་རེད། ཐེ་ཚོམ་ཁོ་རང་ང་ཡི་དེ་ཚོ་ཡོད། སའི་ཛི་འདུག་སའི་ཤར་ནང་ལ་ཡོད་གཏན་མི་འདུག་ཨ་ནི་རྗེས་མ་ངས་ཡང་འདི་གྱོན་ནས་བརྙན་ཐུང་འགྲོ་སླེབས་པ་ཡིན་ན། ངའི་སྔ་རྒྱུ་དེ། འདི་རེད་ཤག་བསམ་ལོ་དེ། གོས་ཐུང་། དེ། གོང་ཡོད་ཁྱེའུ་དེ། ཨོ་རེད་བཟོ་ག་སྟོན་པས། ཨོ། ཨ་ལས་སྙིང་རྗེ། ཟུན་རེད་པ། དོ་ལོ་དེ། དེ་ཁོང་གི་ལ་ལ་རྒྱ་གར་འདི་ཡ། གསུམ་བཞི། ཁོང་ཚོ་ལབ་པ། ཨོ་ང་ལབ་པ། དེ་ང་ཚོ་ཉེ་པོ་ནང་ཉག་གོ་རེད་དུག་སྦྲང་མང་དྲགས་ནས། དེ་འཕྲོ་བརླག་འགྲོ་ས་ལ་བཟོ་གོ་ཟོན་ལེགས། ཁོང་ཚོ་ལ་འདི། ཁོང་གི་འདུག་སེ་ལབ་ཡོད།